ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། ད་དེ་རིང་འདི་ཡོང་དགོས་ཡག་གི་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ད་ཉེ་ཆར་ཐུབ་བསྟན་ཐོགས་མེད་དང་གཏམ་ཚུལ་ཟེར་མཁན་གཉིས་ཀྱིས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་གཞིས་ཆགས་ཁག་ལ་ཕེབས་ནས་སྐབས་དེ་དུས། ཀྲུང་ཆུ་ཨང་39པ། ཁྲིམས་ཞིབ་པ་བཙན་འཛུལ་བ་གསུམ་ཁྲིམས་ཁང་ནས་ཁྲིམས་ཚུལ་གྱི་ཕུད་དགོས་ཡག་གི་རྒྱབ་ལྗོངས་དང་གནས་ཚུལ་དེ་ཚོ་མུ་དཔེ་གསལ་བཤད་ཡག་པོ་ཞིག་འདུག་བ། དེ་བྱས་པ་དེ་ལ་ལན་ཐེབས་ཀྱི་ཡོད་མ་རེད། ལན་ཡོད་ཀྱི་ཡོད་མ་རེད། དེ་ནས་ཁོང་ཁྲོ་ཟ་ནས་ད་མོ་རང་བཙན་པོ་གི་གདུང་རྒྱུད་དག་མ་མ་རེད་ཟེར་བ་དང་། ཡིན་མིན་ལ་དོགས་པ་ཡོད་ཟེར་མཁན་ཟེར་བ་དང་། དེ་ནས་མོ་རང་དབུས་གཙང་པ་རེད་ཟེར། ཡིན་པ་ཡིན་ན་དབུས་གཙང་གི་རྒྱབ་བྱ་གི་མི་འདུག་ཁམས་པ་གི་རྒྱབ་རྩ་བྱ་གི་འདུག་ཟེར་ནས་གི་ཆོལ་ཁ་ནང་ཁུལ་ལ་དབྱེ་འབྱེད་བྱེད་ཡ་དང་། ཆོལ་ཁ་ནང་ཁུལ་ལ་དཀྲུག་ཡ། བོད་པ་ནང་ཁུལ་གི་ཁ་བྲལ་གཏོང་ཡ་གི་ལས་འགུལ་སྤེལ་གི་འདུག་བ། ཆོལ་ཁ་ནང་ཁུལ་གི་དཀྲུག་ཡ་དང་ཆོལ་ཁ་ནང་ཁུལ་གི་ཁ་བྲལ་གཏོང་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རྩ་བ་ཉིད་ནས་མ་རེད། ཐུབ་བསྟན་ཐོགས་མེད་གི་ག་དུས་ཡིན་པ་ཡིན་ནའང་སྐུ་མདུན་གི་དགོངས་པ། སྐུ་མདུན་གི་དགོངས་པ་དང་བཀའ་བཞིན་དུ་འགྲོ་དགོས་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། ད་དངོས་ཡོད་ཆ་ནས་ཁོ་རང་སྐུ་མདུན་གི་བཀའ་དང་དགོངས་པ་བཞིན་དུ་འགྲོ་གི་མེད་པ་གསལ་པོ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། བོད་པ་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱེད་ཡ་དེ་སྐུ་མདུན་གི་དགོངས་པ་རེད། དེ་ཙམ་ཞིག་མ་ཟད། སྤྱི་འཐུས་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་སོ་སོ་གི་ཆོལ་ཁ་གི་ཤུགས་རྒྱག་དགོས་ཡ་ཡོད་མ་རེད། ང་ཚོའི་ཆོལ་ཁ་གི་སྤྱི་འཐུས་མང་ཤོས་འདི་ལ་འགྲོ་གི་འདུག་ང་དེ་ལ་འགྲོ་གི་ཡིན་ཟེར་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། སྤྱི་འཐུས་གཅིག་ཡིན་པ་ཡིན་ན་མང་གཙོ་བརྒྱུད་རིམ་ནང་ལོགས་ནས་གི་སོ་སོ་ལ་རང་དབང་ཡོད་རེད། སོ་སོ་སྐད་ཆ་ག་རེ་བཤད་འདོད་པ་ཡིན་ནའང་བཤད་པ་གི་སྤྱི་བཏང་གི་དེའི་རང་དབང་དེ་ཡོད་ཀྱི་ཡོད་རེད། ལྷག་པར་དུ་སོ་སོ་ལ་འོས་ཤོག་འཕངས་མཁན་དང་འོས་ཤོག་བླུགས་མཁན་དེ་ཚོའི་ཚབ་བྱས་ནས་སྐད་ཆ་བཤད་ཡ་དང་། དེ་ནས་གནད་འགག་འཕྲད་པའི་སྐབས་སུ་སྤྱི་ཚོགས་ནང་ལོགས་ནས་ཀྱི་མ་དྲང་བ་བྱུང་བའི་སྐབས་སུ། འཛིན་སྐྱོང་ལྷག་པར་དུ་འཛིན་སྐྱོང་ནང་ལོགས་ལ་མ་དྲང་བ་བྱུང་བའི་སྐབས་སུ། འཛིན་སྐྱོང་ཟེར་བ་ཡིན་ན་ད་གོང་ནས་ཀྱི་མང་གཙོ་ཀ་བ་300་གི་ནང་ལོགས་ནས་ཀྱི་དྲང་མོ་མ་བྱུང་བ་ཡིན་ན། ཁོ་རང་ཚོ་དེ་ལ་ཆ་རྒྱུས་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དྲང་མོ་བྱུང་མ་སོང་། དྲང་མོ་མ་བྱུང་དགོས་ཡག་གི་རྒྱུ་མཚན་འདི་རེད། གནས་ལུགས་འདི་རེད། རྒྱབ་ལྗོངས་འདི་རེད་ཟེར་ནས་གི་མི་མང་ལ་ངོ་སྤྲོད་བྱེད་དགོས་ཡ་དེ་མང་གཙོ་གི་འགྲོ་སྟངས་རེད། མི་མང་ལ་སྦས་ཡ་མ་རེད་ད། ཡིན་པ་ཡིན་ནའང་ད་ལྟ་ཐུབ་བསྟན་ཐོགས་མེད་གི་སྒེར་གཅོད་པའི་ལྟ་བ་ཁུར་ནས་གི་དཔེ་དེ་མི་ག་བ་མང་ས་ཡོད་པ་ཡིན་ན་དེ་ལ་འགྲོ་དགོས་ཟེར་གི་འདུག་བ་ད། སྤྱི་འཐུས་ག་བ་མང་བ་ཡིན་ན་དེ་ལ་འགྲོ་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། སྤྱི་འཐུས་སྒེར་བ་སོ་སོ་ལ་ཡོད་རེད། དཔེར་ན་ཉེ་ཆར་ཨ་རིའི་ནང་ལོགས་ནས་གི་སྤྱི་མཐུན་ཚོགས་པ་ནང་ལོགས་ནས་གི་ཁོ་རང་ཚོའི་དབུ་ཁྲིད་བདམས་ཡ་གི་ཆེད་དུ་ཚོགས་པ་བྱུང་ནས་སྤྱི་འཐུས་ཨ་རིའི་སྤྱི་འཐུས་21གི་ཐེངས་དང་པོ། ཁོ་རང་ཚོའི་དབུ་ཁྲིད་བདམས་ཡ་ལ་བུད་དེ་འགོག་རྐྱེན་བཟོས་ནས་ཆོལ་ཁ་ལོགས་ཀ་ལོགས་ཀ་ཆགས་ཡོད་རེད་བ། དེ་འདྲ་བྱས་ནས་ཁོ་རིམ་པ་བྱས་ནས་ཁོ་གྲོས་མོལ་བྱས་ནས་ཡོང་ཡ་རེད། སྤྱི་འཐུས་སྒེར་བ་སོ་སོ་གི་བཀའ་མོལ་གནང་ཡ་དེ་མང་གཙོ་གི་འགྲོ་སྟངས་རེད། མང་གཙོ་གི་ལས་འགན་རེད། སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་དཀའ་ངལ་འཕྲད་པའི་སྐབས་དང་འཛིན་སྐྱོང་ནང་ལོགས་ནས་དཀའ་ངལ་འཕྲད་པའི་སྐབས་སུ་གསར་འགོད་པ་ལ་འགྲེལ་བཤད་རྒྱག་ཡ་དང་། སྒེར་བ་ནས་འགྲེལ་བཤད་རྒྱག་པ། གསར་འགོད་པ་གི་བཅར་འདྲི་དང་ལེན་བྱེད་ཡ། མི་མང་ལ་ཐད་ཀར་གི་གསལ་བཤད་བྱེད་ཡ་དེ་སྤྱི་འཐུས་ཁོ་རང་ལས་འགན་རེད། ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་སྤྱི་ཚོགས་ནང་ལོགས་ནས་གི་མ་དྲང་བ་བྱུང་བ་དང་འཛིན་སྐྱོང་ནང་ལོགས་ནས་གི་མ་དྲང་བ་བྱུང་བ། དེ་མ་དྲང་བ་བྱུང་དགོས་ཀྱི་རྒྱུ་མཚན་དང་རྒྱབ་ལྗོངས་དེ་མི་མང་ལ་ངོ་སྤྲོད་བྱས་པ་དེ་ཡག་པོ་རེད་བ། དེ་མང་གཙོ་གི་འགྲོ་ལུགས་དང་ཡོངས་སུ་མཐུན་དུ་ཡོད་རེད། ཡིན་པ་ཡིན་ནའང་ཐུབ་བསྟན་ཐོགས་མེད་ཀྱི་སྒེར་གཅོད་ཀྱི་ལྟ་བ་དེ་ཁུར་ནས། ད་དབུས་གཙང་གི་སྤྱི་འཐུས་མང་ཤོས་ག་བ་འགྲོ་བ་ཡིན་ནའང་དེ་འགྲོ་དགོས་ཟེར་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་དང་ལངས་ཕྱོགས་མར་ཁྱབ་བསྒྲགས་བྱེད་དགོས་ཟེར་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་དང་ལངས་ཕྱོགས་ཟེར་ཡ་དེ་སྤེན་པ་ཚེ་རིང་གིས་སྐད་ཆ་ག་རེ་བཤད་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་དང་ལངས་ཕྱོགས་རེད་བས། དེ་འདྲ་ཡིན་པ་ཡིན་ན་སྤེན་པ་ཚེ་རིང་སྐད་ཆ་ག་རེ་བཤད་པ་ཡིན་ནའང་དེ་ལ་ཉན་ནས་འགྲོ་དགོས་རེད་བས། དེ་མ་རེད་བ། མང་གཙོ་ཀ་བ་གསུམ་ཟེར་དེ་སོ་སོ་སོ་ལོགས་ཀ་རེད། དེ་མ་ཟད་སྤྱི་འཐུས་ཀྱི་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་སྡེ་ཚན་ལོགས་ཀ་ལོགས་ཀ་རེད། མི་སྒེར་བ་དང་སྤྱི་འཐུས་སྒེར་བ་རེ་རེ་གི་ལྟ་བ་ཁུ་ཤུ་དང་བསམ་བློ་ཁུ་ཤུ། རིན་ཐང་ཚོར་སྟངས་ལོགས་ཀ་ལོགས་ཀ་ཡོད་རེད། དེ་མི་མང་ལ་གསལ་བཤད་བྱེད་དགོས་རེད་བ། དེ་བྱེད་དགོས་དེ་མང་གཙོ་གི་འགྲོ་སྟངས་རེད། བཀའ་ཤག་སྒང་ནས་སྐད་ཆ་བཤད་ཡ་ནི་བཀའ་ཤག་ཁོ་རང་གི་ལངས་ཕྱོགས་དང་དེ་བཀའ་ཤག་གི་ད་རེ་ས་ཞིག་བཤད་ཡ་རེད། སྤྱི་འཐུས་རྒྱུན་ལས་ངོས་ནས་སྐད་ཆ་བཤད་ཡ་ན་སྤྱི་འཐུས་རྒྱུན་ལས་གི་བཤད་ཡ་རེད། སྤྱི་འཐུས་སྒེར་པ་གི་ད་རེ་མ་ས་བཤད་བ་བྱ་ཅི་བ་ཡིན་ན། སྤྱི་འཐུས་སྒེར་པ་གི་མ་མི་མང་ལ་ས་བཤད་ཡ་དང་ངོ་སྤྲོད་བྱེད་རྒྱུ་ཡོད་པ་ཡིན་ན། སྤྱི་འཐུས་སྒེར་པ་གི་བཤད་ཡ་རེད་བ། དེ་ཤེས་པ་དེ་ཏག་ཏག་ཆགས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ན་ང་ཚོ་སྤྱི་འཐུས་དེ་ཚོའི་རྣམ་འགྱུར་གྲངས་ཀ་ལ་དཔེ་བལྟས་ནས། སྔོན་འགྲོ་ནས་གི་གྲོས་ཚོགས་ནང་ལོགས་མ་དྲང་བ་བྱུང་བ་དང་། བཀའ་ཤག་ནང་ལོགས་ནས་གི་མ་དྲང་བ་བྱུང་བ། ཁྲིམས་ཁང་ནང་ལོགས་ནས་གི་མ་དྲང་བ་བྱུང་བ་ཡིན་ན། དངོས་སུ་མི་མང་ལ་སྔོན་འགྲོ་ནས་གསལ་བཤད་བྱེད་དགོས་པ་དང་། མི་མང་ལ་ངོ་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་མ་བྱས་པ་ཡིན་ན་དེ་ནི་མི་མང་ལོ་ལོ་ནས་གི་མགོ་འཐོམས་ནས་ཁྲིད་ཐུབ་ཀྱི་རེད་པ། ཁྲིད་ཐུབ་ཀྱི་རེད། གནས་ཚུལ་དངོས་ཡོད་དེ་མཐོང་གི་མ་རེད། གནས་ཚུལ་དངོས་ཡོད་དེ་མ་མཐོང་པ་ཡིན་ན། དེ་ནི་རང་ཤི་ར་དཀྲོག་གཏམ་ཡོང་གི་རེད་པ། དཀྲོག་གཏམ་འདྲ་མི་འདྲ་བཟོས་ནས་ཡོང་གི་རེད། སྒྲུང་འདྲ་མི་འདྲ་བཟོས་ནས་ཡོང་གི་རེད། དེ་འདྲ་ཡིན་ཕྱིན་ན་བྱས་པ་ཡིན་ན་མང་མང་སྔོན་འགྲོ་ནས་གི་དོན་དག་ག་རེ་ཅིག་བྱུང་པ་ཡིན་མིན་དེ་ད་མི་མང་མགོ་ཚོས་ཡོད་མ་རེད། འཐོམས་བསྡད་ཡོད་རེད། དེ་ནི་སྒང་ནས་བསྡད་མཁན་ཡིན་ན་འདྲ་གི་འདུག་མི་གཡོ་སྒྱུ་འཁྲབ་མཁན་དེ་འདྲ་ཡིན་ན་འདྲ་གི་འདུག་ད་ཐུབ་བསྟན་ཐུབ་མེད་བཟོ་འདྲ་བོ་དེ་འདྲ་རེད། དེ་ནི་ཁོ་རང་ཚོས་སྒྲུང་ག་རེ་བཟོས་བཟོས་རེད་བ། ཚང་མ་ལོ་རྒྱུས་ཆགས་འགྲོ་གི་འདུག་དངོས་ཡོད་གི་ཆགས་འགྲོ་གི་འདུག་གང་ཡིན་ཟེར་བ་ཡིན་ན། སྤྱི་ཚོགས་ནང་ལོགས་ནས་གི་བདེན་པ་གསལ་བཤད་བྱེད་མཁན་མེད་པ་ཡིན་ན། དེ་འདྲ་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོའི་སྤྱི་ཚོགས་ལ་ཐུབ་བསྟན་ཐོགས་མེད་དང་དེ་འདྲ་བ་མི་དེ་ཚོས་སྒྲུང་གསར་བ་བཟོས་ནས། ལོ་རྒྱུས་གསར་བ་བཟོས་ནས། གནས་ཚུལ་གསར་བ་བཟོས་ནས་མི་མང་ལ་མགོ་སྐོར་བཏང་ནས་ཡོང་གི་འདུག་དེ་ཚོ་ཁྱོན་ནས་ཡག་པོ་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་ཁ་གཏད་བཅག་ཡ་ཆེད་དུ། དོན་དག་དངོས་ལ་རྒྱུས་ཡོད་མཁན་མི་སུ་གང་དང་གང་ཡིན་པ་ཡིན་ན་དེ་མ་ཐོན་ནས་གསལ་བཤད་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་། དེ་ནས་མོའི་ཨ་མ་ལགས་གཉིས་ཀ་མར་ཕེབས་ནས་སྔོན་འགྲོ་ནས་དཔེ་གསལ་བཤད་དཔེ་ཡག་པོ་ཞིག་བྱས་པ་དེ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། དེ་ནས་ད་ཐུབ་བསྟན་ཐོགས་མེད་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་པ་ཡིན་ན། སྐུ་མདུན་དང་མི་དགའ་མཁན་གྱི་མི་དེ་ཚོ་ལ་འགྲོ་གི་ཡོད་རེད། ཀླུ་མཁར་བྱམས་ལ་འགྲོ་གི་ཡོད་རེད། དེ་འདྲ་སྐད་ཆ་བཤད་གི་འདུག་དེ་འདྲ་ཅིག་སྐད་ཆ་བཤད་པ་ཡིན་ན། ན་ཁྱེད་རང་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། སྤེན་པ་ཚེ་རིང་གི་སྐུ་མདུན་གི་སྐྱག་རྫུན་གསུངས་ཡོད་རེད། ཞལ་རྫུན་གསུངས་ཡོད་རེད་ཟེར་ནས་སྐད་ཆ་བཤད་ཡོད་རེད་བ། དོན་དག་ལྟར་བ་ད། དགོས་དབང་གིས་གསུངས་པ་རེད་ཟེར་ཡ་དེ་དོན་དག་སྐྱག་རྫུན་གསུངས་པ་རེད་ཟེར་གྱི་ཡོད་རེད་བ། དུས་འཁོར་གྱི་དབང་ཆ་དེ་ཕར་འགྱངས་བྱེད་དགོས་པ་དེ་སྐུ་མདུན་དང་སྲིད་སྐྱོང་བློ་བཟང་སེང་གེ་གཉིས་ཀྱི་མ་འཆམ་པའི་དབང་གིས་དུས་འཁོར་དབང་ཆ་ཕར་འགྱངས་བྱས་པ་རེད་ཟེར་ནས་གི་ད་ཐུབ་བསྟན་ཐོགས་མེད་དང་དར་ནག་ཚོགས་པ་གི་ཞེ་པོ་བསྒྲགས་ཡོད་རེད་བ། སྐུ་མདུན་གི་མ་རེད། ངའི་སྙུང་གཞི་དབང་གིས་ཡིན་ཟེར་ནས་གི་ཐེངས་མ་གསུམ་དེ་འདྲ་ཡི་ལ་གསལ་བཤད་བྱས་པ་ཡིན་ནའང་། ཐུབ་བསྟན་ཐོགས་མེད་དང་དར་ནག་ཚོགས་པ་གི་མ་རེད་ཟེར་གི་ཡོད་ད། ཐུབ་བསྟན་ཐོགས་མེད་གི་མ་རེད་མ་རེད་མ་རེད། སྐུ་མདུན་སྙུང་གཞི་ཅན་གི་དུས་འཁོར་དབང་ཆེན་ཕར་འགྱངས་བྱས་པ་མ་རེད་ཟེར་ནས། ཐ་ན་སྐུ་མདུན་གི་གསུངས་པ་ཡང་ཁས་ལེན་གི་ཡོད་མ་རེད། དེ་འདྲ་ལ་ཡང་ད་ཐུབ་བསྟན་ཐོགས་མེད་དང་སྤེན་པ་ཚེ་རིང་དེ་ཚོས་སྐད་ཆ་དེ་བཤད་ཡོད་རེད། སྐུ་མདུན་ལ་མཐའ་གཅིག་ཏུ་ཁ་གཏད་ཆགས་བསྡད་ཡོད་ད། དེ་ལ་ལྷག་ཁ་གཏད་ཆགས་སྟངས་ཡོད་མ་རེད་ད། སྐུ་མདུན་ཁ་ཆེན་པོ་ག་ཚོད་བཟོས་ཡོད་རེད། སོ་སོ་ཁེ་ཕན་ཆེད་དུ་ག་རེ་ན་བློས་གཏོང་གི་འདུག་ད་ད་ལྟ་སོ་སོ་ཁེ་ཕན་ཆེད་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་པ་ཡིན་ནའང་། བོད་བཙན་པོའི་གདུང་རྒྱུད་དག་མ་མ་རེད་འདོད་འདོད་དང་། མ་རེད་ཟེར་ནས་གི་དེ་དཀོན་མཆོག་རྒྱ་མཚོ་ཡིན་ན་སྐད་ཆ་འདི་འདྲ་བཤད་གི་འདུག་དེ་ལྟ་བུ་ཡིན་པ་ཡིན་ནའང་བོད་བཙན་པོའི་གདུང་རྒྱུད་ཡིན་མིན་ལ་དོགས་པ་ཡོད། ཡིན་ས་མ་རེད་ཟེར་ནས་སྐད་ཆ་བཤད་གི་འདུག་ཁྱེད་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན་བོད་པ་གི་བཙན་པོའི་གདུང་རྒྱུད་ཡིན་པ་ཡིན་ནའང་། ད་མ་རེད་ཟེར་ནས་གི་སྒྲུབ་གི་འདུག་ད་ཐ་ན་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའང་། ཁྱེད་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན་དགོས་དབང་གིས་གསུངས་པ་རེད་ཟེར་ཡ་འདྲ་བོ་དང་། ཁ་ཡོད་མ་རེད་མགོ་འཐོམས་བསྡད་ཡོད་རེད་ཟེར་ཡ་འདྲ་བོ་དང་། དེ་ནས་ཁ་ཡོད་མ་རེད། དངོས་ཡོད་ཀྱི་གནས་ཚུལ་ཏག་ཏག་ཧ་གོ་ཡོད་མ་རེད་ཟེར་ནས་གི་ཁྱེད་རང་ཚོས་འགྲེལ་བཤད་རྒྱག་གི་ཡོད་རེད་པ། སྐུ་མདུན་གསུངས་པ་ཡིན་པ་ཡིན་ནའང་ཁྱེད་རང་ཚོས་ངོས་ལེན་བྱ་གི་མི་འདུག་གལ་སྲིད་སྐུ་མདུན་གསུང་ལ་ངོས་ལེན་བྱས་པ་ཡིན་ན། སྐུ་མདུན་དངོས་སུ་ལྷ་རྒྱ་རི་དེ་བོད་བཙན་པོའི་གདུང་རྒྱུད་རེད་ཟེར་ནས་སྐུ་མདུན་དངོས་སུ་བཀའ་གནང་བ་ཡོད་རེད། ཡོད་པ་དཔང་རྟགས་འདི་རེད། Dalai Lama, at least in central Tibet, Dalai Lama is more powerful because of the political power. That is just a simple, but honestly speaking, you see, this lineage is the ruler of whole Tibet. སྤྱིར་བཏང་གི་སྐུ་མདུན་གྱི་བཀའ་གསུང་ཁས་མི་ལེན་མཁན་ཅིག་ཡིན་པ་ན་གནས་ཚུལ་ལོགས་ཀ་རེད། ཡིན་པ་ཡིན་ནའང་ཐུབ་བསྟན་ཐོགས་མེད་དང་ཐུབ་བསྟན་ཐོགས་མེད་འདྲ་བ་མི་དེ་ཚོས་ག་དུས་ཡིན་པ་ཡིན་ནའང་སྐུ་མདུན་གྱི་བཀའ་གསུང་ཇི་མ་ཇི་བཞིན་བྱས་ནས་འགྲོ་དགོས་རེད། འགྲོ་དགོས་རེད། མ་འགྲོ་བ་ཡིན་ན་འགྲིག་གི་ཡོད་མ་རེད་ཟེར་ནས་གི་མི་གཞན་པ་ལ་སྐུ་མདུན་གྱི་བཀའ་དེ་བེད་སྤྱོད་བཏང་ནས་གཏོར་གྱི་ཡོད་རེད་བ། ཡིན་པ་ཡིན་ནའང་ཁོ་རང་གི་ད་ངོ་བོའི་ཆ་ནས་གི་སྐུ་མདུན་གྱི་བཀའ་བཞིན་དུ་བརྩི་གི་མེད་པ་དང་མི་བརྩི་བ་མ་ཟད། སྐུ་མདུན་གྱི་ལྷ་རྒྱལ་ཡིན་པ་ཡིན་ན་བོད་བཙན་པོའི་གདུང་རྒྱུད་རེད་ཟེར་ནས་གི་ངོས་ལེན་བྱས་ཡོད་རེད་བ། ཡིན་པ་ཡིན་ནའང་ཁོ་རང་ཚོས་ཁས་ལེན་བྱ་གི་ཡོད་མ་རེད། སྐུ་མདུན་གྱིས་དངོས་སུ་བོད་པ་གི་བཙན་པོའི་གདུང་རྒྱུད་རེད་ཟེར་ནས་གི་གསུངས་འདུག་བ། གསུང་གི་གསུང་གི་ལ་ཡང་ཐུབ་བསྟན་ཐོགས་མེད་དང་དེ་ཚོའི་རིགས་དེ་ཚོས་སྐུ་མདུན་གྱི་གསུང་དེ་བེད་སྤྱོད་གཏོང་གི་ཡོད་རེད་མ་གཞི། ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན་ཁས་ལེན་བྱ་གི་མེད་པ་དེ་གསལ་བོ་རེད། རྒྱུ་མཚན་དེ་ལ་བརྟེན་ནས་གི་ཁོ་རང་ཚོས་སྐུ་མདུན་བེད་སྤྱོད་བཏང་ནས་གི་སོ་སོའི་ཆབ་སྲིད་དང་ལྟ་བ་མི་མཐུན་པ་དེ་ཚོ་རྩ་མེད་གཏོང་ཡ་དང་མེད་པ་གཏོང་ཡ། འབུར་འཇོམས་བྱེད་ཡ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཐུབ་བསྟན་ཐོགས་མེད་དང་། དེའི་རྗེས་འཇུག་པ་དེ་ཚོས་ག་དུས་ཡིན་པ་ཡིན་ནའང་སྐུ་མདུན་བེད་སྤྱོད་གཏོང་གི་ཡོད་པ་དེ་བོད་པ་མང་ཚོགས་ཀྱིས་ཧ་གོ་དགོས་པ་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། ཐུབ་བསྟན་ཐོགས་མེད་དང་དེའི་རིགས་སུ་གཏོགས་པ་གིས་སྐུ་མདུན་ཡིན་པ་ཡིན་ནའང་ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན། ད་སྐུ་མདུན་ཡིན་ནའང་ཁ་ཡོད་མ་རེད། འཐུམ་བསྡད་ཡོད་རེད། མགོ་ཚོས་ཡོད་མ་རེད། ཨོ་མ་རེད་མ་རེད། སྐུ་མདུན་གྱི་དགོངས་པ་གི་སྐད་ཆ་གསུང་རྒྱུ་རེད། བཀའ་མོལ་གནང་རྒྱུ་རེད་ཟེར་ནས་དེ་འདྲ་གི་འགྲེལ་བཤད་རྒྱག་གི་ཡོད་རེད། ད་ཐ་ན་བོད་པ་གི་བཙན་པོའི་གདུང་རྒྱུད་ཡིན་པ་ཡིན་ནའང་སྐུ་མདུན་གྱི་རེད་ཟེར་ནས་གི་དངོས་སུ་ངོས་འཛིན་བྱས་ནས་གི་ཆེ་བསྟོད་དེ་འདྲ་གནང་ཡོད་རེད། ཡིན་པ་ཡིན་ནའང་ཐུབ་བསྟན་ཐོགས་མེད་གིས་དེ་ངོས་ལེན་བྱ་གི་ཡོད་མ་རེད། ད་སྐུ་མདུན་གྱི་བཀའ་བརྩི་གི་འདུག་གས་བརྩི་གི་མི་འདུག་ད་བོད་པ་དེ་ཚོས་དཔྱད་པ་གཏོང་རྒྱུ་རེ་བ་ཡོད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། རྒྱུན་ལས་རྣམ་པ་ཚོས་ག་རེ་གནང་ཞུས་པ་ཡིན་ན་ཁྲིམས་ཞིབ་པ་ལ་ཡ་བཅར་བྱས་རྣམ་པ་ཚོ་མཉམ་པོ་ཨེ་པོའིན་མེན་ཊི་སྤྲད་རོགས་བྱེད་གསུངས་པ་རེད། དེའི་སྐབས་སུ་དངོས་ཡོད་གནས་ཚུལ་ད། ཁོང་ཚོ་གསུམ་གྱིས་ཐུག་མེད་ལབ་པ་རེད་ད། ད་ངས་ཚང་མ་ཞུ་དགོས་རེད་བ། ནོར་འཁྲུལ་ང་ཚོ་ཚང་མ་ཡིན་པ་མི་མང་མཁྱེན་པ་དགོས་རེད་བ། ཐུག་མེད་ལབ་པ་རེད། དེ་རྗེས་ལ་ཡ་མང་པོ་སྙན་སེང་ཞུ་ཡོང་དུས་ད་ཁོ་རང་ག་རེ་ལབ་ལབ་ན་དེ་དུས་ཀྱི་སྐུ་ངོ་དྭགས་པོ་ལགས་རེད་བ། ད་ཁོ་རང་ཡོང་གི་མ་རེད། ངས་སྐད་ཆ་བཤད་དགོས་ཞེས་ལབ་པ་རེད། དེ་བྱས་བྱས་སྐུ་ངོ་ཚོགས་གཙོ་སྦྲེལ་པོ་གཉིས་ཡར་བཅར་བ་རེད། བཅར་བྱས་ཁོ་རང་ཚོ་བཀའ་མོལ་བྱུང་དུས་འདི་ཚོ་ཚང་མ་ཞུས་པ་རེད། འགྲེལ་བརྗོད་ཞུས་པ་རེད། བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་དེ་འདྲས་རེད། ཡིན་པ་ནི་ཁྲིམས་བཟོ་མཁན་ང་རང་ཚོ་རེད་བ། ང་རང་ཚོ་གི་གནས་སྟངས་དེ་འདྲའི་སྐབས་སུ་ལྷག་པར་དུ་ཁྲིམས་ཀྱི་ལག་བསྟར་བྱེད་ས་འདི་རྒྱ་གར་ལུང་པ་ཆགས་བསྡད་ཡོད། ཕྱི་རྒྱལ་ལུང་པ་གཅིག་གི་ཁྲིམས་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་གི་འགྲོ་གི་ཡིན་ཟེར་བྱས་ང་རང་ཚོ་བཅའ་ཁྲིམས་ཀྱི་དགོངས་དོན་ཡོད་རེད། དེ་ཚོ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་གི་གསལ་བཤད་དེ་འདྲས་ཡིན། བྱས་ཙང་དགོངས་པ་བཞེས་རོགས་གནང་། ང་རང་ཚོ་གི་ས་གནས་ས་ཐོག་ལ་སྤྱི་འཐུས་རེ་རེ་ལ་ག་ཞུ་རེད། འགྲུལ་བཞུད་མ་བཏང་བ་ནས་ཕྱི་རྒྱལ་ནས་སྤྱི་འཐུས་ག་ཚོད་ཕེབས་ཐུབ་ཀྱི་རེད། ཧི་མ་ཅལ་གྱི་སི་ཊེ་ཊི་གི་ཕྱི་ལོགས་ནས་སྤྱི་འཐུས་ག་ཚོད་ཕེབས་ཆོག་གི་དེ་ཚོ་ཚང་མ་ཅིག་རྩིས་རྒྱག་ཡོང་དུས་གྲུབ་ཆ་འདང་ཡ་རེད་མི་འདུག་རྒྱུ་མཚན་དེ་ལ་བཤད་པའི་ཐོག་ནས་ང་རང་ཚོ་གྲོས་ཚོགས་ཚོགས་ཐུབ་ཡ་རེད་མི་འདུག་བྱས་ཙང་དགོངས་པ་བཞེས་རོགས་གནང་། ཁྱེད་རང་ཚོས་བཀའ་རྒྱ་དེ་འདྲ་བཏང་གནང་བྱས་ང་རང་ཚོ་སྤྱི་ཚོགས་ནང་ལ་མ་འོངས་པར་རྙོག་དྲ་ལངས་ཡ་རེད་བཞག་ཟེར་བྱས་འབོད་སྐུལ་ཞུས་པ་རེད། དེ་དུས་སྐུ་ངོ་ངོས་ནས་སྐུ་ངོ་དྭགས་པོ་ལགས་ནས་རྩ་བ་ནས་ཡོང་གི་མ་རེད། ང་རང་ཚོ་དེ་འདྲའི་བཀའ་རྒྱ་བཏང་ཚར་བ་ཡིན། བྱས་ཙང་དེ་ལ་གཞི་བཞག་པའི་ཐོག་ནས་ཡིན་གསུངས་པ་རེད། དེ་དུས་ད་ག་རང་གིས་སྐུ་ངོ་ཚོགས་གཙོ་སྦྲེལ་པོའི་ངོས་ནས་ཞུས་བྱས་ཁྱེད་རང་ཚོ་གིས་དེ་འདྲ་ལབ་པ་ཡིན་ན་ང་རང་ཚོ་གི་བཅའ་ཁྲིམས་དགོངས་དོན་ཞུ་གཏུག་འགྲོ་ཡ་ཡིན་ཞེས་གསུངས་པ་རེད། དེ་དངོས་ཡོད་གནས་ཚུལ་ཞིག་རེད། ང་རང་ཚོ་ཡིག་ཆ་ལྷག་བསྡད་པ་ཅིག་རེད། བྱས་ཙང་དེ་ཚོ་ནི་དེ་ནས་བྱས་བྱས་ང་རང་ཚོ་ཡིག་ཆ་39གི་སྒྲུང་དེ་འགོ་བཙུགས་པ་རེད། དེའི་ནང་ལོགས་གཅིག་ཟེར་བ་ཡིན་ན་དཀའ་ངལ་ག་རེ་ཞུ་ན་གྲོས་ཚོགས་ནང་ལོགས་ལ་ཡིག་ཆ་39མ་སླེབས་སྔོན་ལ་ཡ། ང་ཚོ་ཕྱི་ལོགས་ནང་ལོགས་ལ་ང་རང་ཚོ་དཀའ་ངལ་དེ་སེལ་ཡིན་ན་39ད་ལྟ་ང་ཚོ་གོ་གི་ཡོད་མ་རེད། སྐད་ཆ་དེ་གོ་ཡོད་མ་རེད། དེ་དུས་ཁོ་རང་ནས་ཀོ་བིཌ་ཀྱི་དཀའ་ངལ་འཕྲད་བསྡད་ཡོད་རེད། གྲོས་ཚོགས་འཛོམས་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ཨུ་ཚུགས་རྒྱག་ནས་བྱེད་དགོས་ཡོད་ཟེར་ལབ་ཀྱི་ཡོད་རེད། ངས་ག་རེ་ངོས་འཛིན་བྱེད་དགོས་བྱུང་ན་གྲོས་ཚོགས་ཀྱི་སུའོ་མོ་ཊོ་སྐོར་ལ་སྐད་བཤད་དགོས། ད་ལྟ་སྐབས་སུ་ཕ་ཡི་སུའོ་མོ་ཊོ་ཅིག་ཡོད་ངོས་འཛིན་བྱེད་ཀྱི་མེད། ཡིན་པ་ནི་གལ་ཏེ་སུའོ་མོ་ཊོ་ཡོད་པ་ཡིན་ནའི་ད་སུའོ་མོ་ཊོ་ལ་ག་རེ། ཁྲིམས་ཞིབ་ཁང་གི་དབང་ཆ་འཕེལ་བ་བྱེད། རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ཁྲིམས་ཁང་གི་སུའོ་མོ་ཊོ་ག་རེ་ལ་བེད་སྤྱོད་བཏང་དགོས་རེད། ཁ་སང་སྔོན་མ་ཀོ་བིཌ་སྐབས་སུ་མི་སྐྱོ་བོ་དེ་ནི་མང་པོ་ལྷག་ཡོད་རེད། མའི་གྷི་རེན་ཊི་ཝར་ཀར་སི་ནི་སོ་སོ་ནང་ལ་ལོག་མ་ཐུབ་ཅིག་ལམ་ཁར་ལྷག་སྟེ་ཞེ་པོ་ཉག་རེད། རྒྱ་གར་གྱི་ཁྲིམས་ཁང་གི་སུའོ་མོ་ཊོ་དེ་དེ་འདྲ་བྱས་བྱས་ཁོ་རང་ཚོ་གཞུང་ལ་བེད་སྤྱོད་བཏང་དགོས་རེད། མི་མང་དཀའ་ངལ་དེ་འདྲ་སྟེར་བསྡད་པ་རེད་ཤག་བྱས་ཙང་ཁྱེད་རང་ཚོ་འདིར་བྱེད་པ་ཡོང་གི་མ་བྱས་ཙང་ངས་ཁྱེད་རང་ཚོ་ལ་ འཛིན་སྐྱོང་ལ་བཀའ་བཏང་གི་ཡོད་ཟེར་བྱས་འདི་ལབ་ན་སུ་མ་ཐོག་རེད། མི་མང་གི་བདེ་སྡུག་ལ་འབྲེལ་བ་ཡོད་རེད། ང་རང་ཚོ་གྲོས་ཚོགས་ཚོགས་ཐུབ་མ་ཐུབ་བྱས་བྱས་འདི་སུ་མ་ཐོག་མི་མང་ལ་ག་རེ་བརྡབ་གསིག་གནོད་སྐྱེལ་ཡོད་རེད། འདི་ལ་འདུག་སོ་སོ་ངོས་འཛིན་ག་རེ་བྱེད་དགོས་ཞུ་བ་ཡིན་ན། འདི་ལ་འདུག་ག་རེ་ཞུ་བ་ཡིན་ན། རྒྱ་གར་གཞུང་གི་འདི་དུས་ཀྱི་སྒྲིག་གཞི་དེ་ང་ཚོ་འགལ་འགྲོ་གི་འདུག་བསམ་པའི་སེམས་ནང་ལ་ཞེད་སྣང་ཅིག་ཡོད་རེད། གལ་ཏེ་རྒྱ་གར་གཞུང་གིས་ཉན་བྱས་ང་ཚོ་ཚོགས་ཐུབ་པ་ཡིན་ན་ད་གྲོས་ཚོགས་འགྲིག་གི་རེད། ཚོགས་ཆོག་གི་མ་རེད། རྣམ་པ་ཚོ་ཐ་ན་ཀོ་བིད་སྐབས་སུ་ག་ཚོད་དྲན་གྱི་ཡོད་ང་ཤེས་ཀྱི་མེད། ཁྱིམ་ཚང་ནས་ཕྱི་ལོགས་ཐོན་ཆོག་གི་མ་རེད་ད། ཕྱི་ལོགས་ཐོན་ཆོག་པ་མི་འཛོམས་ཆོག་གི་མ་རེད། དེ་འདྲའི་སྐབས་སུ་ང་ཚོ་གྲོས་ཚོགས་ཚོགས་དགོས་ན་ག་འདྲ་ཚོགས་རེད། བྱས་ཙང་གནས་སྟངས་འདི་ཚོ་ལ་གཞི་བཞག་པའི་ཐོག་ནས། ཕྱི་རྒྱལ་གྱི་international law ཞུ་ནས་རེད། ང་རང་ཚོ་གནས་སའི་རྒྱལ་ཁབ་ཀྱི་ཁྲིམས་ཞུ་ནས་རེད། སྒྲིག་གཞི་ཞུ་ནས་དེ་ཚོ་ཚང་མ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་མདུན་སྐྱོད་མ་བྱས་པ་བྱས། ད་དུང་དེ་འདྲའི་གི་ཡིན་གཅིག་ཚོགས་དགོས་ཡོད་ཟེར་གྱི་མི་མང་ལ་བརྡབ་གསིག་བཟོ་གི་འདུག་ཞུས་པ་ན་ག་འདྲ་ཆགས་འགྲོ་བ་མི་མང་བརྡབ་གསིག་ངས་ག་རེ་བསམ་གྱི་ཡོད་ཞུས་པ་ཡིན་ན། དེ་འདྲ་ཞིག་ད་དུང་རྒྱ་གར་གཞུང་གི་སྲིད་དབང་ལ་ཡང་ཕོག་ཐུག་བཏང་གི་འདུག་བསམ་གྱི་འདུག་ང་རང་ཚོ་བོད་པ་ཚོ་ག་རེ་བྱེད་ཀྱི་ཡིན་མདོག་མདོག་བྱས་བྱས་གཞུང་གི་འཛོམས་ཆོག་གི་མེད་ལབ་ནས་ང་ཚོ་འཛོམས་ནས་ལའིབ་བཏང་བྱས་ན་རྒྱ་གར་གཞུང་གི་བསམ་ན་ག་རེ་བསམ་གྱི་རེད། དེ་ལ་ང་ཚོ་འགན་འཁྱེར་ཐུབ་ཀྱི་རེད་པས། དེ་ལ་ཁྲིམས་ཞིབ་ཁང་ལ་བསྡད་དེ་ངས་མི་རྐུབ་བཀྱག་གསུམ་འཁྱེར་མཁན་དེ་འགན་འཁྱེར་ཐུབ་ཀྱི་རེད་པས། ཐུབ་ཀྱི་མ་རེད། ཁོ་རང་གསུམ། ཁོ་རང་ཚོ་ཁྱོད་འགྲོ་དུས་ཁྱོད་མི་འགྲོ་གི་རེད། ད་ལྟ་ཕ་གིར་བསྡད་དེ་ཡོད། འགན་འཁྱེར་ཐུབ་ཀྱི་རེད་པས། རྒྱ་གར་གཞུང་གིས་ང་རང་ཚོ་བཀའ་རྒྱ་བཏང་བས་ན་ཁོ་རང་ཚོ་མར་ཐོན་རྗེས་རྒྱ་གར་དཔོན་རིགས་ཁག་ལག་པ་ཐལ་མོ་སྦྱར་རྗེས་འགྲོ་ཐུབ་ཀྱི་རེད་པས། འགྲོ་ཐུབ་ཀྱི་མ་རེད། ད་ལྟ་གཉིས་ཆ་གཉིས་ལྷག་བསྡད་ཡོད་རེད། གཉིས་ཆ་འགྲོ་ཐུབ་ཀྱི་མ་རེད། དེ་འདྲ་ཞིག་ངས་ཤེས་ཀྱི་ཡོད། བྱས་ཙང་།